ད་ཡུན་རིང་པོ་བྱས་དུས་བཀག་མི་དགོས་བྱས། ཨ་ནི་ལྷན་རྒྱས་ཚང་མ་ལོ་རོགས་ལ་རོགས། ཨ་ནི་ངེད་ཀྱི་ཐད་ཀར་རྒྱང་སྲིང་གསན་གསན་གནང་མཁན་དང་། ཨ་ནི་ངའི་ཐད་ཀར་རྒྱང་སྲིང་ལྟ་མཁན་དང་དེ་ག་ནང་བཞིན་ཅིག་གིས་ང་ལ་ཡང་རྒྱབ་སྐྱོར་ཞུ་མཁན་དང་མ་ཞུ་མཁན་གང་ལྟར་བོད་མི། ཨ་ནི་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོ་ལ་གུས་པ་རྟ་མགྲིན་ཚེ་རིང་ངོས་ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཡུན་རིང་པོ་རྗེས་ལ་རྣམ་པ་ཚོ་མདུན་ལ་ཡང་དུས་ཚོད་བསྟུན་བྱས་ཐད་ཀར་རྒྱང་སྲིང་ཅིག་སླེབས་བསྡད་ཡོད། ཨ་ནི་དེ་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི། ད་ལྟ་2019་ནས་བཟུང་ནས། སྤྱི་ཚོགས་ནང་ལོགས་ལ་གདོང་སྟོན་བྱེད་འགན་འཁྱེར་བའི་ཐོག་ནས་སོ་སོ་གི་ཚོར་བ་བཤད་པའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་བོད་ཆོལ་ཁ་གསུམ་ཀ་ནང་ནས་བོད་མི་མང་པོ་ཅིག་གིས་ནམ་ཞག་དུས་རྒྱུན་དུ་ནས་ང་ལ་ཡང་དགའ་མོས་བྱས་བསྡད་མཁན་དང་ང་ལ་ཡང་ཨ་ནི་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལོ་ད་ག་ནང་བཞིན་ཅིག་གིས་ང་ལ་ཡང་ཐད་ཀར་རྒྱང་སྲིང་ངའི་ཐད་ཀར་རྒྱང་སྲིང་གཟིགས་བྱས་ང་ལ་ཡང་མོས་མཐུན་མ་ཞུ་མཁན་དང་ཨ་ནི་ང་ལ་ཡང་རྒྱབ་སྐྱོར་མ་གནང་མཁན་ཚང་མ་ལོ་ལ་ད་རིང་ང་ཨ་ནི་ཐད་ཀར་རྒྱང་སྲིང་ཡོང་དགོས་ཀྱི་གོ་བ་རྒྱུ་མཚན་འདི་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ད་2023་གྱི་ལོ་འདི་རྫོགས་པ་ལ་ད་ང་ཚོ་དེ་འདྲ་སུད་སི་འདྲ་པོ་ཅིག་ཡིན་ན་ཨ་ནི་ཆུ་ཚོད་4-5་ཙམ་འདུག་དེ་རྗེས་ལ་ཨ་ནི་2023་གྱི་ལོ་འདི་རྫོགས་འགྲོ་གི་ཡོད་རེད། སོང་ཙང་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་གུས་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་གི་བུ་མོ་གཉིས་ད་ག་ནང་བཞིན་ཅིག་གི་རྟ་མགྲིན་ཚེ་རིང་གི་སྐྱེ་དམན་ང་ཚོ་ནང་མི་ཚང་མ་གི་ངོས་ནས་རྣམ་པ་ཚོ་ཚང་མ་ལ་ལོ་གསར་པ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་དང་ཨ་ནི་རྣམ་པ་ཚོ་ཚང་མ་ལོ་གསར་པ་འདི་ལ་བྱ་བ་ལམ་འགྲོ་ཡོང་བ་བཀའ་བར་ཆད་མེད་པ། ཨ་ནི་ནད་མེད་ཚེ་རིང་ཡོང་བ་བསམ་པ་དོན་འགྲུབ་པ་ཤོག་བྱས་བྱས་སྨོན་ལམ་རྒྱག་ཡ་དང་འཚམས་འདྲི་ཞུ་ག་ལ་ཡ་ཆགས་བསྡད་ཡོད། ཨ་ནི་འདི་གི་ཞོ་སྟོན་ལ་རེད་བ་ད་རེས་ད་2023་གྱི་ལོ་འདི་ད་རྫོགས་འགྲོ་གི་ཡོད་རེད། སོང་ཙང་ད་ང་ཚོ་གི་2023་ནང་ལ་རྒྱབ་བརྒྱུད་བྱས་ལས་ཀ་ག་རེ་ག་རེ་བྱས་ཤག་སྤྱི་ཡོངས་ཀྱི་ཆ་ནས་བོད་སྤྱི་པ་གཅིག་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡ་ཕན་པ་གི་ཕྱག་ལས་ག་རེ་ག་རེ་གནང་འདུག་དེ་ལ་ཡ་བོད་སྤྱི་པ་གཅིག་དང་ཨ་ནི་བོད་རྒྱལ་ཁབ་ལ་ཡ་གནོད་པ་གི་ཕྱག་ལས་ག་རེ་ག་རེ་གནང་ཤག་འདི་ཚོ་གཅིག་ང་ཚོ་གི་རྒྱབ་བརྒྱུད་བྱས་གཅིག་བལྟ་བྱས། དེ་ལ་ཡ་དགོངས་པ་བཅངས་བྱས་2024་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོག་གི་བོད་མི་རིགས་དང་བོད་རྩ་དོན་དང་བོད་རྒྱལ་ཁབ་ལ་ཡ་བསམ་པ་སེམས་ལ་དྲན་པའི་ཐོག་ནས་ཨ་ནི་བཀའ་མོལ་གནང་ཡ་རེད། ཕྱག་ལས་གནང་ཡ་རེད། ད་ག་ནང་བཞིན་ཅིག་གི་འཆར་གཞི་ལེན་ཡ་རེད། དེ་ཚོ་ཚང་མ་གནང་རོགས་གནང་བྱས་བྱས་གུས་པ་རྟ་མགྲིན་ཚེ་རིང་ངོས་ནས་ནི་ཨ་ནི་འབོད་སྐུལ་རང་ཡིན། འདི་དང་ཞོ་སྟོན་ལ་ད་ད་རེས་2023་གྱི་ལོ་འདི་རྫོགས་འགྲོ་ཡོང་དུས། ད་ང་རང་ཚོ་2023་ནང་ལོགས་ལ་སྟབས་མ་ལེགས་པ་ཅིག་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དགེ་འདུན་པ་ཚོ་ལ་ཧ་ལས་པ་གི་ཁ་བཏང་མཁན་མཚན་སྨད་ཞུ་མཁན་དེ་འདྲས་མང་པོ་ཞིག་འདུག་ཨ་ནི་ཁོ་རང་ཚོ་ལ་ཡ་ད་ལོ་འདི་གི་མཐའ་མ་དེ་ཡིན་འདུག་ཨ་ནི་དགེ་འདུན་པ་ཚོ་ལྷག་པར་དུ་གདན་ས་གསུམ་ཆོས་བརྒྱུད་ལྔ་ཀ་བཀའ་བརྒྱུད་ས་སྐྱ་རྙིང་མ་བོན་པོ་དགེ་ལུགས་ཆོས་བརྒྱུད་ལྔ་ཀ་གི་མི་མང་དཀྱུས་མ་མི་མང་ལ་ཡང་ཨ་ནི་ཐུགས་ཕན་ག་ཚོད་ཅིག་གསོས་ཡོད་རེད། ཐུགས་ཕན་ག་ཚོད་ཅིག་གསོ་གི་ཡོད་རེད། དེ་ཚོ་སྒང་ལོགས་ལ་དྲན་གསོ་ཆུང་ཆུང་ཅིག་སློང་ན་བསམ་ས་རོགས་ཅིག་དྲན་སོང་། ད་ད་ཐག་རིང་པོ་ཅིག་ང་ཚོ་གི་ལྟ་མི་དགོས་པས། རྡོ་རྗེ་གདན་ནང་ལོགས་ལ་ད་ང་ཚོ་བོད་ཆོལ་ཁ་གསུམ་ཀ་ནང་ནས་བོད་མི་མང་པོ་ཅིག་རྡོ་རྗེ་གདན་ལ་ད་རེས་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དང་མཉམ་དུ་བྱས་བྱས་གནས་སྐོར་ག་གནས་ཆེན་འདིའི་ནང་ལོགས་ལ་ཕེབས་ཡོང་དུས་རྣམ་པ་ཚོ་རྡོ་རྗེ་གདན་ལ་ཡོད་བསྡད་མཁན་གྱིས་མཐོང་བསྡད་ཀྱི་ཡོད་རེད། ཚོར་བ་སྐྱེ་ཐུབ་ཀྱི་ཡོད་རེད། རྣམ་པ་ཚོ་ཕ་གིར་གཟིགས་པ་ཡིན་ན། ཨ་ནི་གདན་ས་གསུམ་གྱི་ཨ་ནི་དངོས་གནས་དྲང་གནས་རིན་མེད་ཀྱི་ཐོག་ནས་སྨན་ཁང་། དངོས་གནས་དྲང་གནས་སྨན་ཁང་ཆེན་པོ་འདི་འདྲ་ག་ཚོད་ཅིག་བཙུགས་ཤག་གདན་ས་གསུམ་གྱི། རེད་བ། དེ་ག་ནང་བཞིན་ང་ད་བཀའ་བརྒྱུད་རེད། ས་སྐྱ་རེད། བོན་པོ་རེད། ཚང་མ་ལོག་གི་མི་མང་དཀྱུས་མ་ལ་དངོས་གནས་དྲང་གནས་ཅིག་གི་ཚད་ལས་བརྒལ་བ་གི་ཕན་ཐོགས་གནང་བསྡད་ཀྱི་ཡོད་རེད། དེ་འདྲའི་གི་སྐབས་ནང་ལོགས་ལ་ང་རང་ཚོ་མི་མང་རེ་ཟུང་ཅིག་གིས་ཡང་ཨ་ནི་སོ་སོ་ཁེ་ཕན་དང་སོ་སོ་གི་དགའ་པོ་ཉེ་པོ་དང་སོ་སོ་གི་སྣང་བ་འགྲོ་མ་འགྲོ་ཅིག་ལ་ཡ་ལྟ་བྱས། ཨ་ནི་དགེ་འདུན་པ་ཚོ་ལ་ཡ་ཁ་བཏང་ཡ་འདི་ཏན་ཏན་ཁོ་རང་ རྩ་བ་རང་ནས་འགྲིག་གི་ཡོད་མ་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། སོང་ཙང་ད་རིང་གི་དུས་ཚོད་འདི་བཏོན་བྱས་རེད་བ། ཨ་ནི་གདན་ས་གསུམ་གྱི་བླ་སྤྱི་གི་ཕྱག་མཛོད་རྣམ་པ་ཚོ་ལ། ཨ་ནི་དམིགས་བསལ་གྱི་གདན་ས་གསུམ་གྱི་དགེ་འདུན་པ་རྣམ་པ་ཚོ་ལ། ད་རེས་རྡོ་རྗེ་གདན་ལ་རྣམ་པ་ཚོ་ངོས་ནས་ནི་ཨ་ནི་ལས་གཞི་ཆེན་པོ་ད་མི་མང་ལ་ཡང་ཕན་པ་གི་ལས་གཞི་ཆེན་པོ། སྨན་ཁང་འདི་འདྲའི་རིན་མེད་ཀྱི་ཐོག་ནས་སྨན་ཁང་འདི་འདྲའི་ཆེན་པོ་མང་པོ་ཅིག་བཙུགས་གནང་ཤག་དེ་ལ་ཡང་གོ་སྐབས་གུས་པ་མི་མང་དཀྱུས་མ་ཅིག་ཡིན་པའི་ཐོག་ནས་རྡོ་རྗེ་གདན་ལ་ཡང་ཕེབས་བསྡད་མཁན་གྱི་མི་མང་ཚོ་གི་ཚབ་ཞུས་བྱས་གདན་ས་གསུམ་གྱི་བླ་སྤྱི་གི་ཨ་ནི་ཕྱག་མཛོད་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ཨ་ནི་ལོ་གསར་པ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན། འདི་འདྲའི་འདྲ་བོ་ཅིག་ཡིན། དམིགས་བསལ་གྱི་ཐད་ཀར་རྒྱང་སྲིང་ནང་ལོགས་ལ་ད་ང་ཁ་སང་ནས་ཐ་མ་ཡིན། ཨ་ནི་གལ་ཆེ་དོན་ཆེན་འདི་འདྲའི་ཆགས་ཐུབ་མ་གཏོགས་དོན་གྱི་མེད་བྱས་བྱས་ཨ་ནི་ལབ་བཞག་ཡོད། ད་ཡིན་ན་ད་རིང་ཡང་དོན་དགོས་ཡ་འདི། ཨ་ནི་ཡང་ང་ལ་ཡང་ནམ་ཞག་དུས་རྒྱུན་དུ་ནས་དགའ་མོས་བྱེད་བསྡད་མཁན་དང་། ཡང་ང་ལ་ཡང་ནམ་ཞག་དུས་རྒྱུན་དུ་ནས་རིགས་གཅིག་གིས་དགག་པ་རྒྱག་བསྡད་མཁན་མང་པོ་གཅིག་ལ། ད་རིང་གང་ལྟར་གཅིག་གིས་དགག་པ་རྒྱག་མཁན་ཚོ་ཡིན་ན་ང་ལ་ཡང་བཀའ་དྲིན་ཆེན་པོ་ཞུ་གི་ཡིན་ལ། ཐལ་མོ་གཉིས་རྒྱག་ཅིག་རྣམ་པ་ཚོ་གིས་དགག་པ་ཅིག་རྒྱག་རྣམ་པ་ཚོ་གིས་ང་ལ་ཡང་ཟུར་ཟ་ཅིག་བྱས་ཡོང་དུས་ང་རང་སེམས་པ་ནང་ལོགས་ལ་ཚོར་བ་ག་རེ་སླེབས་ཀྱི་འདུག་ཟེར་བ་ཡིན་ན། བོད་པའི་སྤྱི་ཚོགས་གཅིག་ནང་ལོགས་ལ་ངའི་ནོར་འཁྲུལ་མཐོང་མཁན་དང་། ང་ལ་ཡང་མི་མཐུན་མ་ཤེས་མཁན་འདི་འདྲས་འདུག་ཨ་བསམ་བསམ་ཅིག་གི་ཚོར་བ་ཅིག་སླེབས་ཡོང་གི་འདུག་དེ་ཚོར་བ་འདི་སླེབས་པའི་བརྒྱུད་རིམ་ཐོག་ནས་ཨ་ནི་ང་ལ་ཡང་སློབ་སྦྱོང་གསར་པ་ལེན་ཡག་གི་གོ་སྐབས་རག་ཡོང་གི་འདུག་ཨ། སོང་ཙང་དམིགས་བསལ་གྱིས་ང་ལ་ཡང་མི་མཐུན་མ་ཤེས་མཁན་དང་། ང་ལ་ཡང་དགག་པ་རྒྱག་བསྡད་མཁན་དང་། ང་ལ་ཡང་ཁ་བཏང་བསྡད་མཁན་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ང་ལ་ཡང་རྒྱབ་སྐྱོར་བྱེད་ནས་འགྲོ་བསྡད་མཁན་དེ་ཚོ་རྣམ་པ་ཚོ་གིས་ད་ལྟ་བར་དུ་2019་ནས་ད་ལྟ་བར་དུ་རྣམ་པ་ཚོ་གིས་ང་ལ་ཡང་རྒྱབ་སྐྱོར་གནང་བ་རེད། ཡིད་ཆེས་གནང་བ་རེད། ད་ངས་ཐད་ཀར་རྒྱང་སྲིང་དེ་ག་རང་ནས་གདོང་འདི་ག་རང་བསྟན་བྱས། ཨ་ནི་ཁས་ལེན་པའི་ཐོག་ནས་རྣམ་པ་ཚོ་ལ་ཡང་དམ་བཅའ་བཞག་ཡོད། གཏམ་ཚེ་ར་མ་ཤི་བར་དུ་ལ་རྣམ་པ་ཚོ་གིས་ཡིད་ཆེས་བྱས་བཞག་པ་འདི་ཆུ་ཤོག་ལ་དུས་ཡང་ནམ་ཡང་བཏང་གི་མེད། འདི་དམ་བཅའ་འདི་སྒང་ལོགས་བརྟན་པོ་ཞེ་པོ་གནས་བསྡད་ཡོད། ད་ཡིན་ན་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདུག་ཕྱིན་ནས་ཅིག་ལྟ་རེད་བ། ལྟ་ཡོང་དུས་ཙམ་པ་མཚམས་མཚམས་ལ་ཐེ་ཚོམ་འདྲ་བོ་ཅིག་སླེབས་ཡོང་གི་འདུག་བ། གང་ལྟར་ངེད་ཀྱི་ལབ་ཡ་དེ་ང་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་ཟེར་དུས་ཙམ་པ་གཞིས་ལུས་སྤུན་ཟླ་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་མདོ་དབུས་ཁམས་གསུམ་གྱི་མི་མང་གི་ཚབ་བྱས་རྗེས་ང་ཐད་ཀར་རྒྱང་སྲིང་ནང་ལ་ཐོན་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་ཅིག་གི་ཐོན་ཡོང་དུས་ཙམ་པ་ཨ་ནི་བོད་ནང་ནས་ང་ལ་ཡ་བརྙན་ཐུང་འདི་འདྲའི་བཟོས་བྱས་བཏང་ཡོང་མཁན་རྣམ་པ་ཚོ་ལ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་ཐུག་ཐུག་རྣམ་པ་ཚོ་གི་སྐུ་ཚབ་བྱས་ནས་སྐུ་ཚབ་མཚོན་ཐུབ་པ་བྱས་ཡོད་མ་གཏོགས། ཧ་ལམ་ངའི་བསམ་པ་ནང་ལ་རྣམ་པ་ཚོ་གི་སྐུ་ཚབ་མཚོན་མ་ཐུབ་པ་ཉི་མ་གཅིག་ལ་ངས་ཀྱི་ཨ་ནི་བྱས་མེད་བསམ་ས་འདི་འདྲ་རྩ་བ་ནས་དྲན་གྱི་མི་འདུག་ཡིན་ནའང་མཚམས་མཚམས་ལ་རང་ཉིད་སོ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 ་ལ་ཐེ་ཚོམ་འདྲ་བོ་ཅིག་སླེབས་ཡོང་གི་འདུག་བ། རྣམ་པ་ཚོ་གི་སྐུ་ཚབ་བྱས་རྗེས། ཨ་ནི་རྒྱ་བལ་འབྲུག་གསུམ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་བོད་མི་ཚོ་ལ། ཨ་ནི་རྣམ་པ་ཚོ་གི་དངོས་བདེན་འདི་ངེད་ཀྱིས་སྐྱེལ་ཐུབ་ཀྱི་ཡོད་ས་སྐྱེལ་ཐུབ་ཀྱི་ཡོད་དང་མེད་ཀྱི་འདི་ང་ཐེ་ཚོམ་འདྲ་བོ་ཅིག་སླེབས་ཡོང་གི་འདུག་འདི་ཞུ་དགོས་ཡ་གི་རྒྱུ་མཚན་འདི། ང་2020་གི་འོས་བསྡུ་འདི་དང་མཉམ་དུ་ལ་རྩ་བ་རང་ནས་རྩ་བ་རང་ནས་མོས་མཐུན་ཞུ་ཐུབ་ཀྱི་མེད། རེད་བ། རང་ཉིད་སོ་སོ་འདྲ་བོ་བྱས་ན། 2020་གི་འོས་བསྡུ་འདིའི་ནང་ལོགས་ལ་རང་ཉིད་སོ་སོ་གི་སྤུ་སྐམ་གཅིག་གི་རེད་བ། ར་བ་དང་འདི་འདྲ་གལ་ཆེ་མེད། སོ་སོ་གི་ར་བ་བྱེད་དགོས་ཡ་འདི། དབུ་དཀར་ཚང་སྐལ་བཟང་རྡོ་རྗེ། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལས་ལྷག་ཙམ་ཅིག་གིས་བྱེད་མ་ཐུབ་པ་ཡིན་ན་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་ཤོག་གུ་འདི་ཟིན་ཐུབ་ཀྱི་རེད་ཨ་བསམ་ས་ཅིག་གིས་སོ་སོ་ལ་ཡ་གདེང་སྤོབས་གདེང་ཚོད་སླེབས་པའི་ཐོག་ནས་རྒྱབ་སྐྱོར་ཅིག་བྱས་ཡིན་མ་གཏོགས། དེ་ལས་ལྷག་སྤྲོས་ཀྱི་ཁོ་ཁམས་པ་རེད་འདུག་ཁོ་སྤྲེའུ་ཁམས་པ་རེད་འདུག་ཁོ་གོ་མཛོད་བ་རེད་འདུག་ཁོ་མདོ་སྨད་རེད་འདུག་དེ་འདྲའི་ངེད་ཀྱི་རྩ་བ་རང་ནས་བལྟས་མེད། དེ་འདྲའི་རྩ་བ་རང་ནས་བལྟས་མེད། སོང་ཙང་དེའི་སྐབས་ནང་ལོགས་ལ་ཡིན་ན། བྱས་ཙང་2020་གི་སྐད་ཆ་བཤད་ཡོང་དུས་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་བོད་མི་རིགས་རང་ལ་ཡང་བསམ་བློ་བཏང་རྗེས་སྤྱི་ཚོགས་དྲ་ལམ་ནང་ལ་གདོང་འཁེལ་ཏེ་སྐད་ཆ་བཤད་ཡིན་མ་གཏོགས། 2020་གི་འོས་བསྡུ་སྐབས་ནང་ལོགས་ལ་སོ་སོ་ཁམས་པ་ཡིན། དེའི་ནང་ནས་སྤྲེའུ་ཁམས་པ་ཡིན་བྱས་རྗེས་འོས་བསྡུ་དང་སྦྲགས་བྱས་ཨ་ནི་སོ་སོ་གི་ཚོར་བ་བཤད་ག་དུས་ནམ་ཡང་དུས་མེད། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་རང་བྱས་བྱས་ཨ་ནི་སོ་སོ་གི་འོས་བསྡུ་གི་སྐབས་ནང་ལོགས་ལ་འཆར་གཞི་འདི་འདྲའི་ཅིག་སླེབས་འགྲོ་མེད། ད་ག་ནང་བཞིན་གཅིག་གི་འོས་བསྡུ་ཚར་བྱས། བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་དང་ཤོས་ཁོ་ར་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་གང་འདི་ནང་ནི་སུད་སི་ནང་ལ་ཕེབས་པ་རེད། སུད་སི་ནང་ལ་ཕེབས་དུས་ཡིན་ན་སོ་སོ་ཡིན་ནའི་སྤྱོད་པ་བློ་མ་ཤིང་བ། སྤྱོད་པ་བློ་མ་ཐུབ་པ། སྤྱོད་པ་བློ་སྟངས་མ་འགྲིག་པ་འདི་འདྲ་ག་གེ་ཅིག་མེད། ཚང་མ་ཤེས་ཀྱི་མེད་ཅིག་ཡིན་ན་སོ་སོ་གི་མ་འོངས་པ། བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལོ་5་རིང་ག་སྲིད་སྐྱོང་ཆགས་རྗེས་བར་དུ་ནང་ལོགས་མ་འོངས་པ་ལོ་5་འདིའི་ནང་ལོགས་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་ཚོ་ལ་ཡང་དམིགས་རྟགས་ཅིག་སོ་སོ་ངོས་ནས་བཟང་སྤྱོད་ཀྱི་དམིགས་རྟགས་ཅིག་སྟོན་ཡག་གི་འབད་བརྩོན་ཅིག་བྱས་བྱས་ཨ་ནི་སོ་སོ་ངོས་ནས་ནི་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལ་དྲི་བ་བཀོད་དུས་ཡིན་ན། མཇལ་དར་ཅིག་ཡར་བཏང་། དང་པོ་མཇལ་དར་ཅིག་ཕུལ། དེ་ནས་ཡར་དྲི་བ་བཏང་། ཁོ་རང་ཐུག་ག་འགྲོ་དུས་ཡིན་ན་འོན་ཇུ་ཡིན་ན་སྟོད་ཐུང་ཡིན་ན་དཀར་པོ་ཅིག་གོན། ཁ་དཀར་ཨ། དེ་འདྲས་ཀྱི་རྟེན་འབྲེལ་གྱི་ཆེད་དུ་ལ། མི་མང་ལ་ཡང་མིག་ལྟོས་བཟང་སྤྱོད་ཀྱི་སྟོན་ཡག་གི་ཆེད་དུ་ལ་དེ་འདྲས་བྱས་ནས་དུག་ལོག་ཡལ་འདབ་ལ་དོ་སྣང་ར་བ་ཞིག་སྤྲད་བྱས་ཨ་འདུག་སེ་ཡ། བྱས་ཡིན་མ་གཏོགས་ཅིག་གིས་དེའི་སྐབས་ནང་ལོགས་ལ་སོ་སོ་སྤྲེའུ་ཁམས་པ་ཅིག་ཡིན་པའི་གི་ཁོངས་ནང་ནི་རྩ་བ་རང་ནི་ཨ་ནི་སྤེན་པ་ཚེ་རིང་ལ་ཡ་དྲི་བ་དྲི་ག་དང་དུག་ལོག་གོན་སྟངས་དང་ཁ་བཏགས་གཡོག་སྟངས་དང་འདི་འདྲའི་སྒང་ནི་རྩ་བ་རང་འགྲོ་མེད་བསམ་ས་རུ་ཅིག་དྲན་གྱི་ཡོད། ཡིན་ན་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་སེམས་པ་ནང་ལོགས་ལ་གལ་ཆེ་ཤོས་འདི་དང་པོ་ནི་དང་ཤོས་འདི་བོད་སྤྱི་པ་ཅིག་རེད། བོད་རྒྱལ་ཁབ་འདི། བོད་རྒྱལ་ཁབ་འདི་ང་ཚོ་གི་དཀའ་རྙོག་འདི་སངས་ཚར་བའི་རྗེས་ལ་དེ་ནི་ཆོལ་ཁ་གི་སྐད་ཆ་འདི་དེའི་རྗེས་ནི་རེད། དང་པོ་འདིའི་ནང་ལོགས་ལ་བོད་ལབ་དུས་ཙམ་པ་མདོ་དབུས་ཁམས་གསུམ་འདི་གི་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་ཨ་ནི་ཆོལ་ཁ་གི་ཞེན་ཁོག་དང་དེ་འདྲའི་གི་ཐོག་ནས་ཕྱིན་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་ཧང་སང་ཡག་གི་བློ་ཕམ་གྱི་གནས་ཚུལ་དང་ཧང་སང་ཡག་གི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཐབས་སྐྱོ་པོ། ད་ཐབས་སྐྱོ་པོ་ཟེར་ཅིག་ངས་ཀྱི་ཚེ་བརྟན་ཆོས་སྒྲོན་ལགས། Happy New Year to you also. ཨ་ནི་སྐུ་གཟུགས་ལ་ཡ་ལྕགས་པོ་གནང་རོགས། Thank you. ཚེ་བརྟན་ཆོས་སྒྲོན་ལགས། Thank you. ཨ་ནི་ངས་ཀྱི་ཨ་ད་འདི་ག་རེ་ཟེར་དགོས་རེད། འདི་ཞུ་དགོས་ཡ་འདི། ད་ལྟ་1962་ནང་ལོགས་ལ་ཡི་ས་ཡོད་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གིས་མང་གཙོ་གསོལ་རས་ཅིག་གནང་ཡོང་དུས་ཙམ་པ་དེ་གནང་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་རྒྱ་ཆེན་པོ་བཞེས་རྗེས་ཨ་ནི་མི་མང་ལ་ཡ་མི་མང་གི་འཛིང་མ་དགོས་པ་རེད་བ། ཅིག་གི་ལས་ཀ་སྡུག་ཅག་བྱེད་མ་དགོས་པ་ཐོག་ནས་ང་ཚོ་ལ་དམངས་གཙོ་གསོལ་རས་ཅིག་དམངས་གཙོ་ཅིག་འདུག་སེ་རག་ཡོང་དུས་ཙམ་དམངས་གཙོ་འདི་ང་ཚོ་གི་དངོས་གནས་དྲང་གནས་ད་ལྟ་བར་དུ་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་དམངས་གཙོ་འདི་ང་ཚོ་གི་ལེན་ཐུབ་པའི་སློབ་སྦྱོང་ལེན་ཐུབ་པའི་ཟེར་ན་ལེན་ཐུབ་མི་འདུག་ད་སྡུག་སྤྱོད་ཀྱི་ཐོག་ནས་དམངས་གཙོ་གི་ཁ་ལ་ཡ་དམངས་གཙོ་འཁྱེར་ནས་ལས་ཀ་སྡུག་རིགས་ངན་བྱས་བྱེད་ཡ་དང་ཨ་ནི་གཅིག་གི་སྤྱི་ཚོགས་གཏོར་བཤིག་བཏང་ཡ་གི་འདི་འདྲའི་སྒང་ནས་ང་ཚོ་གི་སློབ་སྦྱོང་ལེན་མི་འདུག་བསམ་ན་བརྒྱ་ཆ་བརྒྱ་སློབ་སྦྱོང་ལེན་ཤག་ཚད་མཐོ་པོ་ཐོག་ནས་སློབ་སྦྱོང་ལེན་ཤག་སོང་ཙང་འདི་ཚོ་ཚང་མ་ལོ་2024་ནང་ལོགས་ལ་ཨ་ནི་ང་རང་ཚོ་ཚང་མ་ལོ་གི་མ་ཅིག་བཞག་ནས་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ག་བ་ནས་ཤར་གྱི་ཡོད་ན་རྙོག་གླེང་དེ་ག་རང་རེད་ཨ། ཨ་ནི་གཞི་ལ་བཞག་བྱས་ཨ་ནི་ང་རང་ཚོ་གི་བཀའ་མོལ་ཅིག་གནང་བྱས་འདི་འདྲས་ཅིག་དེ་ལ་ཡ་ཐབས་ལམ་ཅིག་བཙལ་བྱས་འགྲོ་བ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་མ་གཏོགས། ཡང་ང་ཚོ་གི་དགའ་མེད་དགའ་ཐོག་ད་གིན་ངས་གོང་དུ་ཞུ་བ་ནང་བཞིན་ཆོལ་ཁ་གི་ཨ་ནི་གྲོགས་པོ་གི་ཁྱིམ་ཚང་གི་གཞིས་ཆགས་གཅིག་པ་གི་ཕ་ཡུལ་གཅིག་པ་གི་དེ་འདྲའི་གི་ཞེན་ཁོག་ཅིག་འཁྱེར་བྱས་ཨ་ནི། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་ག་ཕེབས་པ་ཡིན་ན། འདི་ང་ཚོ་གི་ཨ་ནི་དམངས་གཙོ་གི་རེད་བ། སྐྱབས་མགོན་རིན་པོ་ཆེ་དམངས་གཙོ་གསོལ་རས་གནང་བཞག་པ་འདི་ལ་མཐོང་ཆུང་རེད། ཨ་ནི་དེ་ཕན་མ་ཐོགས་པ། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་བཞེས་བཞག་པ་འདི་ང་ཚོ་གི་ཨ་ནི་ཚོར་བ་རྟོགས་མ་ཐུབ་པ་གི་དེ་འདྲས་ཅིག་བྱུང་བཞག་བསམ་ས་རུ་ཅིག་དྲན་གྱི་ཡོད། དེ་དང་མཉམ་དུ་ལ་རེད་བ། སྐབས་དེ་དུས། སྐུ་ངོ་རྒྱ་རི་སྒྲོལ་མ་ལགས་བཞེངས་ཡོད་རེད། འོས་བསྡུ་སྐབས་ནང་ལོགས་ལ་སྤེན་པ་ཚེ་རིང་བཞེངས་ཡོད་རེད། སྐུ་ངོ་རྒྱ་རི་སྒྲོལ་མ་ལགས་ལ་རྒྱབ་སྐྱོར་བྱས་མེད། ད་ག་ནང་བཞིན་གཅིག་གིས་ག་རེ་ཟེར་དགོས་རེད། སྤེན་པ་ཚེ་རིང་ད་ངས་རྩ་བ་རང་ནས་རྒྱབ་སྐྱོར་བྱས་མེད། ད་དུང་ཡིན་ནའི་མང་མོས་ཀྱི་ཐོག་ནས་ཁོ་རང་ཡ་3500་ཅིག་གི་རེ་བ་འོས་ཤོག་ཁྱད་པར་གྱི་ཐོག་ནས་ཁོ་རང་སྲིད་སྐྱོང་ཐོབ་པ་རེད། ད་ད་དུང་ཡིན་ན་སོ་སོ་འདྲ་བོ་བྱས་ན་སྲིད་སྐྱོང་ལ་ཡ་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ཁས་ལེན་ཐུབ་ཀྱི་མི་འདུག་བྱས་བྱས་འགྲོ་བསྡད་མཁན་གྱི་གང་ཟག་ཅིག་རེད་བ། རྣམ་པ་ཚོ་གིས་ད་རེས་རྡོ་རྗེ་གདན་གྱི་གསུང་ཆོས་འདི་གི་ཏོག་ཙམ་ཅིག་གི་སྔོན་ལ་རེད་བ། རྡོ་རྗེ་གདན་གྱི་གསུང་ཆོས་ཀྱི་ཉི་མ་ལྔ་དྲུག་ཅིག་གི་སྔོན་ལ་ཡར་ཕྱིན་ནས་རྒྱབ་ཅིག་ཡར་ལ་ཡར་ཅིག་ཕྱིན་བྱས་ཟེར་བ་ཡིན་ན། རྡོ་རྗེ་གདན་གསུང་ཆོས་མ་ཆོད་སྔོན་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་འབྲས་ལྗོངས་ངོས་ཕྱོགས་ལ་ཡར། རྒྱན་འགྲོ་ངོས་ཕྱོགས་ལ་ཡར་ཆིབས་བསྒྱུར་ཞིག་གནང་ཡོད་རེད། ཨ་ནི་འབྲས་ལྗོངས་ངོས་ཕྱོགས་ལ་ཡར་ཆིབས་བསྒྱུར་གནང་དུས་ཙམ་པ་འབྲས་ལྗོངས་མི་མང་དང་འབྲས་ལྗོངས་གཞུང་གི་ལྷག་པར་དུ་འབྲས་ལྗོངས་ནང་ལོགས་ལ་མང་ཆེ་བ་ཡོལ་མོ་རྟ་མང་ཤེར་པ་ཨ་ནི་དེ་ག་ནང་བཞིན་སི་ཀི་མིས་དེ་འདྲའི་རྐྱང་རྐྱང་ཅིག་རེད། བོད་པ་དཔེ་མ་སྲིད་ཉུང་ཉུང་རེད། སོང་ཙང་དེ་འདྲའི་གི་མི་མང་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་ལ་སྙིང་ཐག་ཉེ་པོ་ཐོག་ནས་རེད་བ། དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཅིག་གི་བླ་མ་ལ་ཡ་བརྩི་བཀུར་ཅིག་ཡོད་རེད་བ། ག་འདྲས་དེ་འདྲས་འདུག་སོང་ཙང་དེ་འདྲས་ཅིག་མཐོང་ཡོང་དུས་རྣམ་པ་ཚོ་སེམས་པ་ནང་ལ་དགའ་ཚོར་ག་གམ་ཅིག་སླེབས་ཀྱི་འདུག་དགའ་སྣང་། ད་རེས་འབྲས་ལྗོངས་གཞུང་གིས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དུས་ཙམ་པ་དཔེ་མ་སྲིད་གྲ་རྒྱས་པོ་གནང་སོང་། ཨ་ནི་གསུང་ཆོས་འདི་འདྲའི་སྐབས་ནང་ལོགས་ལ་ཡང་དངོས་གནས་དྲང་གནས་གཅིག་གི་གསུང་ཆོས་ཞུ་ས་གི་དེ་ཚོ་དང་ཚང་མ་ལ་གྲ་རྒྱས་པོ་ཞེ་པོ་ཅིག་གནང་ཤག་དཔེ་མ་སྲིད་ཡག་པོ་བྱུང་ཤག་ཟེར་ཚེ་ང་ཚོ་ཚང་མ་ལ་ཕར་ཚུར་བོད་པ་ནང་ཁུལ་ཐོག་ཏུ་སྐད་ཆ་བཤད་དགོས་ཡོད་རེད་བ། སོང་ཙང་འདི་འདྲའི་ཅིག་ལྟ་ཡོང་དུས་ཙམ་པ་རང་ཉིད་སོ་སོ་ངོས་ནང་ནས་ཧོབ་ཏུ་ནང་ལོགས་ལ་དྲི་བ་ཅིག་བཀོད་དགོས་པ་རེད་བ། སྐྱབས་མགོན་རིན་པོ་ཆེ་འབྲས་ལྗོངས་ལ་ཕེབས་ཡག་འདི་ད་རེས་གཅིག་པོ་མ་རེད། དེ་སྔོན་ལ་སྤྱི་ཟླ་10པ་ནང་ལོགས་ལ་ཕེབས་ཡག་གི་ཨ་ནི་ཐག་གཅོད་ར་བོ་བྱུང་ཚར་རེད། འབྲས་ལྗོངས་གཞུང་གིས་མར་གསལ་བསྒྲགས་བཏང་ཚར་རེད། སྐྱབས་མགོན་རིན་པོ་ཆེ་སྤྱི་ཟླ་10པ་ནང་ལ་ཕེབས་ཀྱི་ཡོད་རེད་ཟེར། ད་ང་ནོར་མེད་པ་ཡིན་ན། ད་ཡིན་ན་སྐབས་དེ་དུས་སྟབས་མ་ལེགས་པ་གཅིག་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ཡག་ལ་ད་ཕལ་ཆེར་བདུན་ཕྲག་གཅིག་ཅིག་ཡོད་རེད་ཟེར་དུས་ཙམ་པ་སྟབས་མ་ལེགས་པ་གཅིག་ལ་འབྲས་ལྗོངས་ནང་ལོགས་ཆུ་ལོག་བརྒྱབ་བྱས་ཨ་ནི། མི་དང་རྒྱུ་དང་སེམས་ཅན་དང་ཚང་མ་ལོག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་རེད། མི་མང་པོ་ཅིག་ལ། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་ཐོག་ནས་ཨ་ནི་གདུང་སེམས་མཉམ་སྐྱེད་དང་མཉམ་དུ་ལ་ཞལ་འདེབས་པའི་སྐྱོན་ཡོད་ས་ཡོད་བསམ་གྱི་ཡོད་རེད་བ། ད་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད། ཌི་པི་ལོ་མེ་སི་ལབ་ཀྱི་འདུག་ཨིན་ཇི་ཡིན་ན་ཌི་པི་ལོ་མེ་སི། ད་བཙན་བྱོལ་བོད་གཞུང་ལ་དངུལ་འབོར་དེ་འདྲའི་ད་གལ་ཡོད་མ་རེད། རོགས་རམ་བྱེད་ཡ་རེད་བ། ཡིན་ན་ཌི་པི་ལོ་མེ་སི་ཐོག་ནས་དེ་འདྲའི་སྐབས་ནང་ལོགས་ལ་ཆུ་ལོག་འདི་འདྲའི་ཅིག་གི་མི་སྟོབས་ན་འདི་གམ་ཅིག་གྲོངས་དགོས་ཡ། མི་སྟོབས་ན་འདི་གམ་ཅིག་གི་རྒྱུ། ད་ཅ་ལག་རྒྱུ་ག་རེ་ཡིན་ན་སེམས་ཅན་འདི་གམ་ཅིག་འཕྲོ་བརླག་འགྲོ་བ་དེ་ལ་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་བཙན་བྱོལ་བོད་མི་མི་མང་གི་ཐོག་ནས་གདུང་སེམས་མཉམ་སྐྱེད་ཡོད་བྱས་བྱས། གཞུང་འབྲེལ་གྱི་ཡི་གེ་འདི་འདྲ་མཐོང་ཡ་འདི་འདྲ་མི་འདུག་ཨ། སོང་ཙང་འདི་འདྲའི་གི་ཌི་པི་ལོ་མེ་སི། ཆབ་སྲིད་ཀྱི་དབུ་ཁྲིད་ཟེར་དུས་ཙམ་པ་ཌི་པི་ལོ་མེ་སི་དགོས་རེད། མོ་དི་གི་འཛམ་བུ་གླིང་འདིའི་ནང་ལ་རྒྱ་གར་གྱི་དབུ་འཛིན་ན་རེན་དྲ་མོ་དི་ལ་ག་རེ་བྱས་ནས་དགའ་མོས་བྱེད་དགོས་རེད། ག་རེ་བྱས་ནས་ན་རེན་དྲ་མོ་དི་རྐུབ་ལ་རྒྱུག་དགོས་རེད། ན་རེན་དྲ་མོ་དི་གི་ཌི་པི་ལོ་མེ་སི་ཡག་དྲགས་ནས། འཛམ་བུ་གླིང་ཚང་མ་ལོག་ལ་འབྲེལ་བ་བཞག་སྟངས་རེད་བ། ཡིག་ཐོག་གི་ཐོག་ནས་རེད། ངག་ཐོག་གི་ཐོག་ནས་རེད། ལུས་ཀྱི་ཐོག་ནས་རེད། འབྲེལ་བ་བཞག་སྟངས་དེ་དཔེ་མ་སྲིད་ཅིག་གི་མཁས་པ་དང་ཞི་འཇམ་པོ་དང་ཡག་པོ་ཡོད་པའི་རྐྱེན་ལ་བལྟས་ནས་ད་རེས་འཛམ་བུ་གླིང་ཚང་མ་ལོག་གི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ལ་ཡང་དགའ་མོས་བྱས་བསྡད་དགོས་རྒྱུ་མཚན་དེ་རེད་བ། ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐབས་དེ་དུས་རྒྱན་སྒྲོག་ནང་ལོགས་ལ་མི་སྟོབས་ན་འདི་གམ་ཅིག་གྲོངས་རེད་བ། མི་སྟོབས་ན་འདི་གམ་ཅིག་གི་ཁབ་སྐུད་པ་གཅིག་གི་འབྲུ་ཡ་རག་ཡོད་མ་རེད། ཚང་མ་ལོ་སྤྲང་པོ་སྤྲང་ཤ་ཆགས་རེད། ནང་འཕྲོ་བརླག་འགྲོ་རེད། སེམས་ཅན་འཕྲོ་བརླག་འགྲོ་རེད། ལམ་ཁ་འཕྲོ་བརླག་འགྲོ་རེད། ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་འབྲས་ལྗོངས་གཞུང་དང་འབྲས་ལྗོངས་མི་མང་ལ་ཡང་སྡུག་སེམས་མཉམ་སྐྱེད་ཡོད་ཨ་བྱས་བྱས། གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་བྱེད་ཐུབ་ཀྱི་ཡོད་མ་རེད། སོང་ཙང་འདི་འདྲའི་ནང་ལོགས་ལ་ང་ག་འདྲས་སྐྱབས་བཅོལ་བྱེད་དགོས་རེད། ག་འདྲས་བྱས་ནས་སྐྱབས་བཅོལ་བྱེད་དགོས་རེད། དགོངས་པ་བཞེས་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྤུ་གུ་གཅིག་གི་བརྙན་ཐུང་གཅིག་སྟབས་མ་ལེགས་པ་གཅིག་ལ་ནོར་ཝེ་ཨ་ད་རླུང་འཕྲིན་ཁང་ནང་ནས་མར་ཐོན་བྱས་འཛམ་བུ་གླིང་ནང་ལོགས་ལ་མི་སྣ་གལ་ཆེ་སྐད་གྲགས་ཆེན་པོ་མང་པོ་གཅིག་གིས་དགག་པ་བརྒྱབ་སོང་། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་སོང་། དེའི་སྐབས་ནང་ལོགས་ལ་གདོང་དང་གདོང་བསྟན་བྱས་བླ་མ་དང་སློབ་མ་གི་བསྟོད་ཚིག་ཅིག་བཞག་བྱས། ཧི་མ་ལ་ཡའི་རི་རྒྱུད་ཀྱི་འབྲས་ལྗོངས་པ། ཡལ་མོ། ཤར་པ། རྟ་མང་། ལེབ་ཅ། ད་ག་ནང་བཞིན་གཅིག་གི་ལ་དྭགས་པ། ད་ག་ནང་བཞིན་གཅིག་གི་ཨ་རུ་ན་ཅལ། ད་ག་ནང་བཞིན་གཅིག་གི་ཁི་ནོར། སིམ་ལ་སྔོན་ལྗོངས་ནས་ག་གམ་གཅིག་གི་བོད་པ་ལས་ལྷག་ཙམ་གཅིག་གི་འགན་འཁྱེར་བྱས་འཛམ་བུ་གླིང་འདི་ནང་ལོགས་ལ་ཁ་གཏད་བཀྱག་བྱས་གདོང་གཏུག་བྱས་འགྲེལ་བཤད་བརྒྱབ་ནས་ཕེབས་སོང་། དེ་འདྲའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད། ཌི་པི་ལོ་མེ་སི། དེ་ཚོ་གཞུང་དང་མི་མང་ལ་ཡ་ཐུགས་རྗེ་གནང་ཅིག་དགོས་རེད་བ། ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད་བ། དེའི་སྐབས་ནང་ལོགས་ལ། དེའི་སྐབས་ཀྱི་དེའི་དང་དེའི་གི་ཨ་ནི་གཞུང་དང་དེའི་དང་དེའི་གི་མངའ་སྡེ་གི་མི་མང་ཚོ་ལ་ཡ། ཨ་ནི་ད་ལྟའི་འདི་འདྲའི་སྐབས་ནང་ལོགས་གནས་ཚུལ་འདི་འདྲའི་ཛ་དྲག་པོའི་གནས་ཚུལ་འདི་འདྲའི་སྐབས་ནང་ལོགས་ལ། ཁྱེད་རང་ཚོ་གི་ཨ་ནི་བླ་མ་དང་སློབ་མ་གི་དུས་ཚོད་ཅིག་བཞག་བྱས་འདུག་ཟེར་ཡ་ཅིག་གནང་བ་དེ་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། བོད་མི་མང་གི་ཚབ་ཞུས་བྱས་རྣམ་པ་ཚོ་ལ་འཚམས་འདྲི་གི་ཐུགས་རྗེ་གནང་བྱས་ནས་ཞུ་གི་ཡོད་བྱས་བྱས་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་འདི་འདྲའི་གང་ཡང་མ་མཐོང་ཡ་མི་འདུག་ཨ། སོང་ཙང་འདི་འདྲའི་ཅིག་ངོས་ནས་ནས་སོ་སོ་འདྲ་བོ་བྱས་ན་སྐབས་དེ་དུས་ཡིན་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་མེད། མ་འོངས་པ་ལ་ཡིན་ན་ཁོ་རང་ཐོན་པ་ཡིན་ན་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་བྱས་ནས་ཞུ་ཡ་རྒྱུ་མཚན་དེ་དེ་རེད་བ། ཨ་ནི་མ་འོངས་པ་ལ་ཡིན་ན་རྣམ་པ་ཚོ་གི་དགོངས་པ་བཞེས་ཡ་དེ། ད་ག་ད་གི་ད་ང་ཡུན་རིང་པོ་མེད་ད། ད་ང་སྡོམ་རྒྱག་གི་ཡོད། མདོར་བསྡུས་ནས་ད་རེས་2024 2023་མཐའ་མ་2024་སླེབས་འགྲོ་ཡོང་དུས་ང་རང་ཚོ་ངོས་ནས་ནི་སེམས་པ་ནང་ལོགས་ལ་ག་རེ་བསྐྱང་དགོས་དགོས་ལབ་ན། དང་པོ་དེ་བོད་རྒྱལ་ཁབ། བོད་རྒྱལ་ཁབ་དེ་སེམས་པ་ནང་ལ་ཟིན། བོད་རྒྱལ་ཁབ་དེ་ཨ་ནི་དཀའ་ངལ་དཀའ་རྙོག་དང་གཅིག་ཡོད་རེད་ད། བོད་རང་བཙན་མ་རག་པ་ཡིན་ན། དང་པོ་ང་ཚོ་བོད་མིའི་སྒྲིག་འཛུགས་དེ་སེམས་པ་ནང་ལ་ཉར། བོད་མིའི་སྒྲིག་འཛུགས་དེ་ཧྲག་ཐག་ཐག་ཆགས་ཚར་བའི་རྗེས་ལ། མི་མང་རང་དབང་མེད་པ་ཁོ་རང་མི་མང་ཨོ་ཊོ་མེ་ཊིག་ལི་དབྱིན་ཇི་ཡིན་ན་ལྷོད་འགྲིག་པོ་དང་ཨ་ནི་ཞི་འཇམ་པོ་ཆགས་འགྲོ་གི་རེད། ད་ལྟའི་སྐབས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ལངས་བསྡད་ཡ་དེ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ང་ཚོ་གི་མི་ཡང་དག་པ་ཅིག་བཏང་མ་ཐུབ་པའི་རྐྱེན་གྱིས་ཨ་ནི་དེ་འདྲའི་གི་རྙོག་དྲ་ཅིག་ཐོན་ཡོང་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ང་ཚོ་སུ་ཡིན་ན་ཁས་ལེན་དགོས་རེད། སོང་ཙང་སོ་སོ་འདྲ་བོ་བྱས་ན་2020་གི་འོས་བསྡུ་འདི་དང་སྦྲགས་བྱས་རྩ་བ་རང་ནས་མོས་མཐུན་ཞུ་ཐུབ་ཀྱི་མི་འདུག་རྩ་བ་རང་ནས་འདོད་བློ་ཁེངས་པོ་མེད། ངས་མ་ཨེ་ཞུ་གི་ཡོད། 2020་གི་འོས་བསྡུ་འདི་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བཞག་པ་མང་གཙོ་མང་གཙོ་ཟེར་ན་རེད། དམངས་གཙོ་ཟེར་ན་རེད། དེ་ག་ནས་འགྲོ་འདོད་ཟེར་རྩ་བ་རང་འགྲོ་མ་སོང་ཞུ་ཡ་ཡིན་རེད་བ། དེའི་སྐབས་ནང་ལོགས་ལ་འོས་བསྡུ་སྐབས་ནང་ལོགས་ཆ་ཤས་ལེན་མཁན་ཚང་མ་ལོག་གི་ཆོལ་ཁ་གི་ཞེན་ཁོག་དགའ་པོ་ཉེ་པོ་གི་ཞེན་ཁོག་ཕ་ཡུལ་གཅིག་པ་གི་ཞེན་ཁོག་གཞིས་ཆགས་གཅིག་པ་གི་ཞེན་ཁོག་འཛིན་གྲྭ་གཅིག་པ་གི་ཞེན་ཁོག་སློབ་གྲྭ་གཅིག་པ་གི་ཞེན་ཁོག་ཨ་ནི་ཟུར་པ་ལ་ཡར་ལྡིར་བྱས། ཟུར་པ་ལ་འདི་གི་ཁ་གཏད་བཅག་ཐུབ་ཀྱི་ཡོད་པ། དགྲ་ཤ་ལེན་ཡག་གི་ཞེན་ཁོག་དེ་འདྲའི་རྐྱང་རྐྱང་གི་ཐོག་ནས་འགྲོ་ཡོང་དུས་ད་རེས་ང་ཚོ་བོད་མི་མང་རང་ལ་ཡ་གྱོང་གུད་རག་བསྡད་ཡོད་རེད་ད། ངེད་ཀྱི་བརྙན་ཐུང་ལྟ་བསྡད་མཁན་ལ་ཡི་གྱོང་གུད་རག་གི་ཡོད་རེད། ང་ལ་ཡི་གྱོང་གུད་རག་གི་ཡོད་རེད། ང་ལ་མོས་མཐུན་ཞུ་མཁན་ལ་ཡི་གྱོང་གུད་རག་གི་ཡོད་རེད། ང་ལ་མོས་མཐུན་མ་ཞུས་ནས་རྒྱབ་སྐྱོར་མ་བྱེད་མཁན་ལ་ཡི་གྱོང་རག་བསྡད་ཡོད་རེད་ད། མདོར་བསྡུས་ནས་ཞུས་པ་ཡིན་ན་རེད་བ། ད་ལྟའི་སྐབས་ནང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད། ངེས་པར་དུ། ང་རང་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ངོ་སྤྲོད་ལག་འཁྱེར་རག་ཡོང་དུས་ཙམ་ངོ་སྤྲོད་ལག་འཁྱེར་ནང་དེ་ལ་ཕ་ཡུལ་འདི་ག་པར་བྲིས་དགོས་རེད། རྒྱ་ནག་བྲིས་དགོས་རེད་བ། Nationality China བྲིས་དགོས་རེད་བ། ད་དེ་ལ་ཡང་སྣོན་པས། དེ་ལ་ཡང་རྨ་དེ་ལ་ཡང་སྣོན་པས། བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ནས་གསུངས་ནས་ཕེབས་བསྡད་དགོས་རེད་བ། བོད་དེ་རྒྱ་ནག་གི་ཆ་ཤས། བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ནས་གསུངས་པ་ནང་བཞིན་གཅིག་གིས་དངོས་གནས་དྲང་གནས་ཡིན་པ་ཡིན་ན་ད་རེས་སྐབས་ནང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ལ་དྲི་བ་ཡིན། རྣམ་པ་ཚོ་ལ་རྒྱ་ནག་གཞུང་ཚབ་ནང་ནས། རྣམ་པ་ཚོ་ས་གནས་ས་ཐོག་ན་རྒྱ་ནག་གཞུང་ཚབ་ནང་ནས་རྒྱབ་གཉེར་ཡི་གེ་ཅིག་འཁྱེར་ཤོག་བྱས་བྱས་ལབ་པ་ཡིན་ན་གཞུང་ཚབ་ཀྱིས་རྒྱ་ནག་རྒྱབ་གཉེར་ཡི་གེ་སྤྲད་ཀྱི་རེད་པས། དེ་དྲི་བ་བཀོད་དགོས་ཀྱི་རེད་ད། དེ་སོ་སོ་གི་སེམས་པ་ནང་ལ་ཉར་དགོས་ཀྱི་རེད་ད། དེ་གམ་གཅིག་གི་ང་ཚོ་གི་འཐུས་ཤོར་ཅིག་དང་ང་ཚོ་གི་དེ་གམ་གཅིག་གི་འགན་འཁྱེར་མ་ཐུབ་པས། སོ་སོ་གི་དགའ་པོ་ཉེ་པོ་དང་སོ་སོ་གི་ཕ་ཡུལ་གཅིག་པ་དང་སོ་སོ་གི་གཅིག་གི་སྦྱིན་བདག་གཅིག་པ་དང་སོ་སོ་གི་ལུང་པ་གཅིག་པ་དང་འདི་འདྲའི་ལྟ་ནས་ཨ་ནི་ང་ཚོ་འཐུས་ཤོར་ཅིག་ཕྱིན་པ་རེད་བ། སོང་ཙང་མ་འོངས་པ་ལ་འདི་འདྲའི་གི་འཐུས་ཤོར་ཅིག་མ་ཡོང་བ་གནང་དགོས་ཡ་དེ་ང་རང་ཚོ་གི་སློབ་སྦྱོང་ལེན་ཡ་རེད། འདས་པའི་གི་ཐོག་ནས་མིག་ལ་བལྟས་བྱས་ནི་ང་ཚོ་གི་སློབ་སྦྱོང་ལེན་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ད་རེས་2023་རྫོགས་འགྲོ་གི་ཡོད་རེད། 2023་ནང་ལོགས་ལ་གནས་ཚུལ་མང་པོ་ཅིག་འཕྲད་ཡོད་རེད། ད་གནས་ཚུལ་གཅིག་ནང་ལོགས་ལ། ང་རང་ཚོ་མ་ན་ལི་ཁོང་ཚོ་ནང་ལོགས་ལ་ཆུ་ལོག་རྒྱག་བྱས། མ་ན་ལི་ནང་ལོགས་ལ་ཨ་ནི་བཀའ་ཤག་རང་གི་འགན་ཅིག་འཁྱེར་བྱས། ཨ་ནི་ནང་སྲིད་ཀྱི་དྲུང་ཆེ་མ་གི་མ་ན་ལི་ལ་ཡ་ལྟ་སྐོར་ཅིག་བཏང་། མ་ན་ལི་ལ་ཡ་མི་མང་ཚོ་མཇལ་འཕྲད་བྱས། མི་མང་ཚོ་གི་ཨ་ནི་དཀའ་ངལ་ག་རེ་དང་ཚང་མ་བལྟས་བྱས། ཞེ་པོ་དགའ་བྱེད་ཡ་ཡོད་མདོག་མདོག་ཅིག་ཕེབས་པ་རེད། ད་རེས་ཡ་གནས་ཚུལ་འདིའི་སྒང་ལོགས་ལ་ག་གམ་ཅིག་རྣམ་པ་ཚོ་གོམ་པ་སྤོས་ཐུབ་ཡོད་རེད། ག་གམ་ཅིག་དོན་དག་སྒྲུབ་ཐུབ་ཡོད་རེད། དེའི་རྗེས་མི་མང་ལ་ཡང་གསལ་བཤད་ཏན་ཏན་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད་བ། གང་ཡིན་ཟེར་ན་སྐབས་དེ་དུས་མ་ན་ལི་མི་མང་གི་ཆེད་དུ་ཡིན་བྱས་ནས་ཞལ་འདེབས་བསྡུས་ཡོད་རེད། ཞལ་འདེབས་འདི་ཚོ་ག་བ་ག་བ་སླེབས་ཀྱི་ཡོད། ག་རེ་སླེབས་ཀྱི་ཡོད། འདི་གི་ཨབ་ཌེཊ་ཁོ་རང་ཡོད་མ་རེད། ཨབ་ཌེཊ་དགོས་ཀྱི་ཡོད་རེད། ང་ཡིན་ན་ཞལ་འདེབས་སྐབས་དེ་དུས་ཕུལ་མཁན་གྲས་ནང་ལ་ཡོད། སོང་ཙང་བརྒྱ་ཆ་100་ཐམ་པ་ད་རིང་བཀའ་ཤག་ངོས་ནས་ནི་མ་ན་ལི་གི་ཆུ་ལོག་གི་ཐད་དུ་ལ་ཨབ་ཌེཊ་བརྒྱ་ཆ་100་ཐམ་པ་གནང་དགོས་རེད་བསམ་གྱི་ཡོད། ད་ག་ནང་བཞིན་གཅིག་གི་སྤྱི་འཐུས་45་གིས་དེའི་སྐོར་ནང་ལོགས་ལ་དྲི་བ་བཀོད་དགོས་ཀྱི་རེད། སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ད་ག་བ་སླེབས་ཡོད་རེད། ད་ག་རེ་བྱས་ཡོད་རེད། དེ་ཚོ་ཚང་མ་དྲི་བ་བཀོད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་གི་2019་ལོའི་ནང་ལོགས་ལ་ད་19་ཙམ་2020་ནང་ལོགས་ལ་བདམས་ཐོན་གྱི་སྲིད་སྐྱོང་ཆགས་ལོང་མེད་པ་ལ། ཨ་ནི་ནད་ཡམས་འདི་དེ་དུས་ཚང་གཙང་མ་ཆགས་ཡོད་མ་རེད། རྒྱ་ནག་ནས་དར་བཞག་པ་གི་ནད་ཡམས་འདི་ཀོ་རོ་ན་བྷའི་རས་འདི། སོང་ཙང་དེའི་སྐབས་ལ་ཞལ་འདེབས་ཅིག་བསྡུས་ཡོད་རེད། ཞལ་འདེབས་འདི་ཚོ་གྲས་འདི་ཚོ་ག་བ་ག་བ་འགྲོ་སོང་བཏང་ཡོད་རེད། ག་རེ་ག་རེ་ཕྱིན་ཡོད་རེད། འདི་ཚོའི་ཨབ་ཌེཊ་དགོས་ཀྱི་ཡོད་རེད། འདི་ཚོའི་སྤྱི་འཐུས་45་གི་འགན་འཁྱེར་བའི་ཐོག་ནས་རྣམ་པ་ཚོ་ང་ཚོ་གི་སྐུ་ཚབ་རེད། ང་རང་ཚོ་གི་རྣམ་པ་ཚོ་ལ་ཡར་བསྐྱལ་བ་རེད། ང་རང་ཚོ་གི་རྣམ་པ་ཚོ་ལ་ཡར་བདག་དབང་ཆ་ཚང་ཞིག་སྤྲད་ཡོད་རེད། སྤྲད་ཡོད་དུས་ཙང་རྣམ་པ་ཚོ་གི་དྲི་བ་བཀོད་ཡ་འདི་རྣམ་པ་ཚོ་གི་ང་ཚོ་སྐུ་ཚབ་བྱས་བྱས་ང་ཚོ་གི་བསམ་བཞག་པ་དང་ང་ཚོ་གི་དྲན་བཞག་པ་འདི་ཚོ་རྣམ་པ་ཚོ་གི་དྲི་དགོས་ཡ་འདི་རྣམ་པ་ཚོ་གི་འགན་རེད་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་མཐའ་མ་འདི་ལ་ཡང་བསྐྱར་གུས་པ་རྟ་མགྲིན་ཚེ་རིང་བྱས། རྟ་མགྲིན་ཚེ་རིང་གི་སྐྱེ་དམན་བྱས། རྟ་མགྲིན་ཚེ་རིང་གི་སྤུ་གུ་གཉིས། ང་རང་ཚོ་ནང་མི་ཚང་མ་གིས་ཨ་ནི་ངའི་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་མདོ་དབུས་ཁམས་གསུམ་གྱི་བོད་མི་ཚང་མ་ལོ་ལ། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ལ་ལོ་གསར་པ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན། ལམ་སང་མིད་པ་ན་ཡོང་གི་འདུག་ར། ཨ་ནི་རེད། ད་རྣམ་པ་ཚོ་བོད་ནང་ལ་བཞུགས་ཡོང་དུས་ཙམ་པ། ད་ཡང་ང་ཚོ་གི་རིགས་ཁ་ཤས་ཅིག་སྐད་ཆ་བཤད་ཆོག་གི་རེད། རིགས་ཁ་ཤས་ཅིག་སྐད་ཆ་བཤད་ཆོག་གི་མ་རེད། དེ་ཡིན་དུས་ཨ་ནི་ག་རེ་ཡིན་ན་མེད་ན་རེད་བ། མདོ་དབུས་ཁམས་གསུམ་ན་འཛམ་བུ་གླིང་ཚང་མ་ནང་ལ་བཞུགས་བསྡད་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་མི་ཚང་མ་ལོ་ལ་2024་གི་ལོ་འདི་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་བ་དང་། ནད་མེད་ཚེ་རིང་ཡོང་བ་དང་། ཨ་ནི་སོ་སོ་གི་བསམ་པ་དོན་འགྲུབ་པ། སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ལོ་གསར་པ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བརྩེ་བ་ཡོད་ད། བོད་པ་ཅིག་ཡིན། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཞེན་ཁོག་འཁྱེར་བསྡད་མཁན་ཡིན། ཞེན་ཁོག་སྐམ་པོ་ཙམ་མེད། རྟག་པར་བཤད་གི་ཡོད། ཞེན་ཁོག་འཁྱེར་བསྡད་མཁན་ཡིན། སོང་ཙང་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཚེ་རིང་བླ་མའི་སྐྱབས། ཚང་མ་ལ་ཚེ་རིང་བླ་མའི་སྐྱབས།